དུ། ཨ་ཚ་ཚེ་ལ་རུང་བས་ན་ཆུང་ཚེ་གྲུ་དྲན་སོང་། སེམས་སྡུག་ནི་མ་སེར་པོ་ཚ་ཟེར་དྲོད་རིན་མ་ཆེ། ཁ་བ་དང་མ་ལྡན་འདི་བརྩེ་བའི་གདུང་སེམས་ཆ་ཡོད། ཁ་བ་མ་མ་འབབ་དུས་ང་ཡི་ཆོ་འཕྲུལ་ལོ་ལོ། གཞན་གྱི་ནད་ཆེ་དེ་པའི་ཨོ་ཁ་བའི་འདབ་མ་ལེན་སོང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡོད་པའི་གི་རེ་བ་ཡོད། ངེད་ཀྱི་མིང་ལ་ཀརྨ་འཆི་མེད་ཟེར་གྱི་ཡོད། བྱས་ཙང་གུས་པ་རང་ཉིད་དེ་རིང་བརྙན་གྱི་ནང་ལོགས་ཐོན་རྗེས་རྣམ་པ་ལྷན་རྒྱས་ལ་གནད་དོན་ཁ་ཤས་ཤིག་ཞུ་འདོད་བྱུང་སོང་། འདི་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་བལ་ཡུལ་རྒྱལ་ཁབ་དེ་སྔོན་བྱོན་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་ཀྱིས་མ་ཁོངས་པའི་ས་ཆ་ཧ་ལམ་མེད་པའི་བཟོ་འདྲ་བོ་ཞིག་རེད། དེ་ནང་ནས་ཀྱང་ལྷག་པར་དུ་ང་ཚོ་གློ་ལུང་པ་ལབ་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ས་ཕྱོགས་གང་ས་ནས་ཕེབས་པའི་གི་མི་རིགས་འདྲ་མིན་སྣ་ཚོགས་ཀྱི་ཨ་ནི་སྤྲོ་འཆམ་བྱེད་ས་ཀྱི་ས་ཆ་ཡིན་པ་ཙམ་དུ་མ་ཟད། སྔོན་བྱོན་དམ་པ་རྣམས་ཀྱིས་ཨ་ནི་ག་ཚོད་བྱིན་རླབས་གནང་བཞག་པའི་གི་གནས་ཆེན་ཁག་མང་པོ་དང་། བླ་མ་རྣམས་ཀྱི་གདན་ས་མང་པོ་དང་། ལོ་རྒྱུས་དང་ལྡན་པའི་གི་ཨ་ནི་ཡུལ་ལྗོངས་དམིགས་བསལ་ཅིག་ཆགས་ཀྱི་འདུག་ལ། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་ཐུགས་སྣང་མཛད་དགོས་ཅིག་ལ་ག་རེ་འདུག་ཟེར་ན། ང་ཚོ་གློ་ལུང་པ་དེ་ཡུལ་སྐོར་སྤྲོ་འཆམ་བྱེད་ས་ཀྱི་ས་ཆ་ཅིག་ལ་ཆགས་མ་བཞག་པ་བྱས། ད་དེ་ལ་བླ་མ་དེ་ཚོ་གི་བྱིན་རླབས་དང་གནས་ཆེན་ཁག་མང་པོ་ཅིག་ཡོད་པ་དེ་འདྲ་གི་ཕུན་སུམ་ཚོགས་བསྡད་པའི་གི་ལོ་རྒྱུས་དང་ལྡན་པའི་གི་ཡུལ་ལྗོངས་ཅིག་ཡིན་པ་དེ་ངོས་འཛིན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། བྱས་ཙང་སྐབས་དེ་དང་འབྲེལ་བྱས་རྣམ་པ་ལྷན་རྒྱས་ལ་ཞུ་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ད་ལྟ་དེ་གློ་ལུང་པ་གི་ནང་ནས་རྩ་རང་ཟེར་གྱི་ལུང་པ་ཅིག་ལ་སླེབས་བསྡད་ཡོད། བྱས་ཙང་དེ་ལ་ངས་དམིགས་བསལ་ང་རང་གོ་སྐབས་ག་རེ་འདྲ་བོ་ཅིག་རག་སོང་ཟེར་བ་ཡིན་པ་ཡིན་ན། ང་ཚོ་གློ་གད་དཀར་དགོན་པ་ལབ་ཡ་དང་གློ་རྩ་རང་དགོན་པ་ལབ་ཡ་གི་གཉིས་ཆ་ཨ་ནི་མཆོད་མཇལ་བྱེད་ཡ་གི་གོ་སྐབས་དཔེ་དམིགས་བསལ་ཅིག་ཡག་པོ་ཅིག་རག་སོང་། ཁ་སང་ས་ག་ཟླ་བ་གི་ཚེས་བཟང་15གི་ཉིན་མོ་འདི་དང་སྟབས་བསྟུན་བྱས་གློ་གད་དཀར་དགོན་པ་ལ་མཆོད་མཇལ་ཕྱིན་པ་ཡིན། ད་འོ་ན་གློ་གད་དཀར་དགོན་པ་ལབ་ཡ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་པ་ཡིན་ན། ང་ཚོ་གློ་དང་བོད་གཉིས་ཆ་གི་ནང་ལོགས་ནས་དགོན་པ་ནང་ནས་དགོན་པ་དཔེ་མི་སྲིད་པའི་རྙིང་ཤོས་ཅིག་ཆགས་ཀྱི་འདུག་ལ། ད་འོ་ན་ཡིན་སྟངས་ཡིན་ལུགས་དེ་ག་འདྲ་རེད་ཟེར་ན། སྔར་སློབ་དཔོན་པདྨ་འབྱུང་གནས་ཀྱིས་བོད་ལ་དཔལ་བསམ་ཡས་གཙུག་ལག་ཁང་མ་བཞེངས་པའི་སྔོན་ལ་དུས་ཟིང་གི་བར་ཆད་མང་པོ་ཞིག་བྱུང་ཡོད་དུས་ཙམ་པ་ལ། ཨ་ནི་གློ་གད་དཀར་དགོན་པ་ཅིག་ཕྱག་བཏབ་པ་ཡིན་པ་ཡིན་ན་དངོས་གནས་ཡག་པོ་ཡོང་ས་རེད། ཨ་ནི་དགོན་པ་དེ་བཞེངས་ཡ་ལ་ཨ་ནི་བར་ཆད་དང་དེ་ནས་མ་བྱུང་བ་བྱས་ཨ་ནི་ལེགས་གྲུབ་ཡོང་ཐུབ་ས་རེད་དགོངས་བྱས། ཨ་ནི་གློ་གད་དཀར་དགོན་པ་ཅིག་ཕྱག་བཏབ་ཚར་བའི་རྗེས་ལ་གཞི་ནས་བསམ་ཡས་གཙུག་ལག་ཁང་དེ་བཞེངས་གྲུབ་བྱུང་ཐུབ་པ་ཅིག་རེད་ཤག་ཡིན་དུས་ཙམ་པ་ལ་ང་ཚོ་གློ་གད་དཀར་དགོན་པ་དེ་དཔེ་མི་སྲིད་དམིགས་བསལ་གྱི་ཨ་ནི་ཅིག་གི་ང་ཚོ་གློ་དང་བོད་ནང་ནས་ཀྱང་དགོན་པ་རྙིང་ཤོས་ཅིག་ཆགས་ཀྱི་འདུག་ལ། ཨ་ནི་སྤྱིར་བཏང་ང་ཚོ་གློ་ལུང་པ་གི་ནང་ལོགས་ལ་ཡ་ཅིག་གློ་གད་དཀར་དགོན་པའི་གི་མཚན་ལ་ཡ་གར་དགོན་པ་ལབ་ཀྱི་འདུག་སྟེ། ཡིན་ནའི་ལས་མིང་ངོ་ཐོག་དེ་གློ་གད་དཀར་དགོན་པ་ལབ་ཡ་གི་འབོད་སྲོལ་ཅིག་འདུག་ལ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་གཉིས་པའི་ཐོག་ལ་ད་ང་ད་ལྟ་རྩ་རང་དགོན་པ་ལ་སླེབས་བྱས་རྩ་རང་དགོན་པའི་གི་ཨ་ནི་མདུན་འགྲམ་ལ་ཡོད་རེད་ལ། ཨ་ནི་རྩ་རང་དགོན་པ་ལ་ཆ་བཞག་ན་ག་འདྲ་འདྲ་བོ་ཞིག་རེད་ཟེར་བ་ཡིན་པ་ཡིན་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཆོས་ལུགས་ཆོ་ག་མི་འདྲ་བ་བཞི་ལྔ་ལྷག་ཙམ་ཞིག་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་ས་སྐྱ་གི་ཡོད་ན་མེད་ན་གནས་ཆེན་ཅིག་ཆགས་ཀྱི་འདུག་ད་འོ་ན་ག་འདྲས་རེད་ཟེར་ན། ས་སྐྱ་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཅིག་ཆོ་ག་མི་འདྲ་བ་བཞི་ཅིག་ཡོད་རེད་རོ། ཨ་ནི་ས་སྐྱ། ཚར་པ། ངོར་པ། རྫོང་པ་ཟེར་མཁན་བཞི་ཡོད་པ་ལས། ད་དུང་ངོར་པ་གི་ཡོད་ན་མེད་ན་ཨ་ནི་གདན་ས་གཅིག་དང་གནས་ཆེན་ཁག་ཅིག་ཆགས་ཀྱི་འདུག་ད་འོ་ན་ག་འདྲས་རེད་ཟེར་ན། སྔར་ལོ་ངོ་བརྒྱ་ཕྲག་མང་པོའི་གི་སྔོན་ལ་ང་ཚོ་ངོར་པའི་གི་རྩ་བའི་བླ་མ་ལབ་ན་ཡང་འདྲ་འདུག་ངོར་པའི་གི་ཁྲི་པ་ངོར་ཆེན་ཀུན་དགའ་བཟང་པོ་མཆོག་གིས་ཨ་ནི་ཕྱག་བཏབ་བཞག་པའི་གི་དགོན་པ་རྩ་ཆེན་ཅིག་ཆགས་ཀྱི་འདུག་ལ། དེ་ཙམ་དུ་མ་ཟད་ད་ལྟ་དགོན་པ་གི་ནང་ལོགས་ལ་ཡང་ཨ་ནི་བླ་མ་ཁོང་གི་ཨ་ནི་བཞུགས་ཁྲི་ལ་སོགས་པ་དང་དེ་འདྲའི་གི་མཆོད་རྫས་མང་པོ་ཅིག་ད་ལྟ་དངོས་སུ་ང་ཚོ་གི་མིག་ལ་མཇལ་འདུག་ལ། བྱས་ཙང་ངེད་ཀྱི་རྣམ་པ་ལྷན་རྒྱས་ལ་ཅིག་གི་དམིགས་བསལ་གྱི་ཞུ་ཡ་མཐའ་དོན་ཞུ་ཡ་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་པ་ཡིན་ན། གལ་སྲིད་རྣམ་པ་ལྷན་རྒྱས་མ་འོངས་པ་ལ་ང་ཚོ་གློ་ལུང་པ་ནང་ལོགས་ལ་ཕེབས་པ་ཡིན་པ་ཡིན་ན། མ་ཕེབས་པའི་སྔོན་ལ་དམིགས་ཡུལ་དེ་འདྲས་ཅིག་བཅངས་ནས་ཕེབས་ན་དཔེ་མི་སྲིད་པའི་ཡག་པོ་འདུག་བསམ་གྱི་འདུག་ག་རེ་རེད་ཟེར་ན། ང་ཚོ་མང་ཆེ་བ་གློ་ལུང་པ་ལ་སླེབས་མཁན་གྱི་མི་གསར་པ་དེ་ཚོ་ག་རེ་དམིགས་ཡུལ་བཅངས་སླེབས་ཀྱི་འདུག་ཟེར་ན། ལུང་པ་དཔེ་མི་སྲིད་པའི་ཡུལ་ལྗོངས་སྐྱིད་པོ། སྤྲོ་སྣང་བདེ་པོ། ཨ་ནི་ཉམས་བདེ་པོ། དེ་འདྲའི་ཅིག་ཡོད་རེད། ད་དཔེར་ན་སྤྲོ་འཆམ་བྱེད་པ་མིན་ན་དམིགས་བསལ་ཅིག་སྐྱིད་སྣང་དྲོ་པོ་ཅིག་ཆགས་ཀྱི་འདུག་བསམ་ནས་དེ་འདྲའི་ཅིག་ནས་རེ་བ་བཅངས་ནས་ང་ཚོ་གློ་ལུང་པ་ལ་ཕེབས་ཡོང་གི་འདུག་ཡིན་ནའི་ལས་ངེད་ཀྱིས་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ་ཅིག་ལ་ག་རེ་ཟེར་ན། ལུང་པ་ནང་ལོགས་ལ་ཡག་ཅིག་ལུང་པ་དེ་ལ་སྤྲོ་འཆམ་བྱེད་ག་འགྲོ་གི་ཡིན་ཙམ་དུ་མ་ཟད་པའི་དེ་མཉམ་དུ་ཨ་ནི་ལུང་པ་དེ་གི་ཁྱད་ཆོས། ལུང་པ་དེ་གི་ཡོན་ཏན་དེ་སེམས་ལ་དྲན། རེད་བ། སེམས་ལ་ཡང་ནས་ཡང་དུ་དྲན་པའི་གི་ཐོག་ནས་སླེབས་ཐུབ་མི་སྲིད་པའི་ཡག་པོ་འདུག་ད་འོ་ན་ཡོན་ཏན་དང་དེ་འདྲའི་ལ་སོགས་པ་དེ་ག་འདྲ་རེད་ཟེར་ན། ངས་གོང་དུ་ཞུས་ཚར་ཡོད་པ། འོ་དེ་དེ་ནང་བཞིན།